སླེབས་སོང་། རུམ་ལ་ཐེབས་ཆག་ཅིག་སླེབས་སོང་ད་ཡོ། ང་ད་ལ་ང་བརླག་ནས་ཀུན་ཅི་སུ། ད་ཚ་སོ་ཐེབས་ཆག་ཅིག་དེ་ཨིན་ཇི་མོ་པེ་སུས། Thank you. ད་ཐུབ་གི་ར། ད་ང་ཚོ་ལོག་འགྲོ་རེད། མོ་ཊ་སྒུག་བསྡད་ཡོད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་ཕེབས་པ་དེ་ལ་འཚམས་འདྲི་ཡོད། Welcome back to my YouTube channel, another vlog. ད་དེ་རིང་ང་ཚོ་ཉི་མ་ལཱ་སི་ཊི་དེ་རེད། བློག་ལ་དེ་ཞིག་གོ་ལ་ཉི་མ་ལཱ་སི་ཊི་དེ་རེད། ད་ང་ཚོ་དེ་རིང་དེ་ད་ལཱ་སི་ཊི་ཉིན་མོ་དེ་གོ་ལེ་ཤི། བྷ་ག་བིཆ་ལ་སླེབས་ཡོད། ཀ་ལིང་གཊ། ཀ་ལིང་གཊ་ལ་སླེབས་ཡོད་རེད། फुल एंजॉयमेंट, no price, discount price. पता है? No, no. དེ་ལ་ད་ཡི་ཤུ་ན་ཧྥི་རི་རག་ཡོད་འགྲོ། མི་དེ་ད། ཨོན་ཙ་ལས་ཉོ་གི་དེ་ན། ཨོ་འགྲོ་བ་ཉོ་གོ་ཉི་མ་ད་གོ་དེ་ལས་འདུག་ར། གཞན་པ་ལ་འགྲོ་ཉོ་གོ། Thank you. ད་ང་ཚོ་དེར་བསྡད་འོང་དེ་གཞན་པ་དེ་ཚོ་ཡོད་ཉི་མ་ཚོགས་འདུག་ཡ། འདི་དེ་སིལ་ཏོག་ཧ་འདུག་ཡ། ཡིན་གཅིག་མི་གསུམ་ལ་ཡོད་ཏེ་བུལ་ཡོད་ཆུག་ཆུག་ཏང་རེ་རེ་ཉན་ནི་དེ་ཡིན་འདུག་ཁོ་ཚིག་ས་མ་ར། Cheers. འདི་ཟུག་སར། ཨ་མ། སི་སང་ཇེས་ཀེ། ཉེ་སི་སང་ཇེས། སི་སང་ཇེས་དོ། ཐང་ངེ་དོ་ཐང་ངེ། ཨ་མ་ཀེ་ཡོད་ཚང་ཁ་ཚོ་དུ་ད། ཚོང་ཞུ་ཡོད་ས་དེ་ཁོ་ཚོ་ལ། ཨ་དེ་ཁ་ཤར་སོང་། ད་དེ་ཤིང་ཏོག་ས་དེ་དཀོན་མཆོག་གསུམ། ག་ནས་སྐྱུར་པོ་དེ་མེད། སྔ་མོ་དེ་སྐྱུར་པོ་དེ། ང་སྐྱེ་བུ་ར་ག་དེ་ཤི་རང་ཅག་ཆུ་ང་ཡག་ཤོས་ཆུ་གྲང་མོ་ཅན། ཨ་ང་མེད། གྷ་ལཱ་སི་ང་འོ་ར་ཆུ་ཡམ་འགྲོ། གྷ་ལཱ་སི་ཨ་ལ། 15 लिख दो। कांग्रेचुलेशन नहीं। नहीं, मत लिखो। बड़ा सा लिख दूं? हाँ, अच्छा सा डिजाइन हो। ཡ་ཀ་ལར་དམར་པོ་བྱུག་ཡིན་པ། ཀ་ལར་དམར་པོ་བྱུག་དེ་ཡོད། ཀ་ལར་དེ་བྱུག་ཡིན། མ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ད་ཚ་སོ་ཐེབས་ཆག་ཅིག་དེ་ཨིན་ཇི་མོ་པེ་སུས། འདི་ལག་པ་འདི་ད་པི་ལེན་པི་ལེན་བཟོས་རེད། ཕ་ཆོ་ཆོ་ཙི་ཙན་བཟོས་པ། Thank you. Oh my God. སླེབས་སོང་རུམ་ལ་ཐེབས་ཆག་ཅིག་སླེབས་སོང་ད་ཡོ། ང་ད་ལམ་ཁ་བརླག་ནས་དཀོན་མཆོག་གསུམ། ད་སྨོན་ལམ་དང་ག་བི་གཉིས་སྔོན་ལ་འགྲོ་སོང་ཁོ་ཚོ་ལམ་ཁ་ལོགས་ཀ་འགྲོ་ཆགས་ས་ང་ཡང་ས་ལོན་ལ་འདི་མགོ་ཏོ་ཏོ་ཏོ་ཕྱིན་བསྡད་པ། ག་བ་ཡོད་རེད། ལམ་ཁ་བརླག་ཡ་ཅིག་ཡོད་ངས་ཅིག་ཡོད། ང་མེབ་ལྟ་ངེས་ཡོད་མ་ར་ད་ཅིག་སྐོར་ར་སྐོར། སྦ་ག་དང་སྒང་ཚང་ན་སླེབས་ཡ་ཅིག་ཡོད་སྐོར་ར་རྒྱག་འདི་ཡོད། ད་ལྟ་ཡོད་ཞེས་ར་གྲང་མོ་དགོང་དག་བུ་མོ་གཅིག་པུ་ར་ཞེ་ཉེས་ཀྱི་ཕྱིས་ཡོད། ད་ཐེབས་ཆག་ཅིག་སླེབས་སོང་ད་རུམ་ན། ཨ་ཡོ་ཡང་འཛག་འོར་ད་ཡ། ད་ང་ཚོ་ཁ་ལག་ཨ་ཙི་སྨོན་ལམ་གྱི་གར་སུ་ཤག Wow, oh my God. ཅར་ད་སེ་པེ་ད་ཡོད་ཚོ་འདྲ། With YouTube on. Thank you, thank you. Thank you, thank you. སེམས་ཁྲལ་མ་གནང་། མི་ཚེ་འདི་ངས་ཡ། ཚང་མ་ལོ་ལ། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཀེག་དེ་ཁྱེད་ཚང་མ་ལ་ཡིན། ཨ་ནི་ང་ཡུ་ཊུབ་ནང་ལ་15K་subscribers ཡིན་ཤག་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། རྒྱབ་སྐྱོར་གནང་རོགས་གནང་། ང་ད་ཐུབ་ད་ཟི། འདི་ལ་ཤེས་ད། ཁེག་ཁྲུ་ག་ལ་འདྲ། Happy birthday to you. ད་ཤེས་ད། Happy ཏིས་གུ་ད། She's ready. ཨོ་ཡག་པོ་ཞིག་འདི་ད་ཁྱོད་ག་ལ། Happy 15K to you. ཨོ་ད། ཨོ་ད། ང་ཟས་ད་ཟས་ད་ཤར་ཤར་ཐུབ་ད་ཨེ་ཁ་ཏི། སེམས་ཆུང་དེ་ལ་ཕོག་བྱུང་ན་དགོངས་དག་མ་ལ་ཆུང་མ་ཚེ་འདི་ཁྱེད་ཐུག་པ་བསོད་ནམས་ཡིན། The next day. Breakfast is ready. ད་ང་ཚོ་ལོག་འགྲོ་རེད། མོ་ཊ་སྒུག་བསྡད་ཡོད། ང་ཚོ་ལྡི་ལི་ནས་གཞིས་ཆགས་ནས་ཆུ་ཚོད་5་6་ཙམ་འགོར་གྱི་རེད། ཨམ་ཕ་སླེབས་དུས་ཙམ་པ་ད་དགོང་དག་ཆགས་འགྲོ་གི་ཡོད། ནངས་མོ་ཆགས་འགྲོ་གི་ཡོད། So yeah. ཨོ་ད་ད་ལྟ་ང་ཚོ་གི་མོ་ཊ་ཡ་ཆུ་ཚོད་4་ལེཊ་ལེ་ཆུ་ཚོད་4། ང་ཚོ་ལ་མགོ་སྐོར་སྐོར་སླེབས་ཡོད་སླེབས་ཡོད་སླེབས་ཡོད་ལབ་ནས་ཡོད། ཕྱི་ལོགས་ལ་སྒུག་སྒུག་ཉིན་ཐང་ཅིག་ས་ནང་ལོགས་རུམ་ནང་ཆ་འགྲོ་མ། ད་ཁོ་ཚང་མ་ང་ཚོ་སྐྱེས་སྐར་ལས་རེད་ཡིན་ཅེ། ཡོད་མྱངས་སྒུག་དེ་ད་ང་ཚོ་ཞི་བདེ་གྲོགས་ཆུ་ཚོད་6་པར་འདི་དགོང་དག་ད་ནང་ད་དགོང་དག་ཚེ་ན་ཡོད་ལིར་ལྟ་ལོ་མྱངས། Oh God. མོ་ཊ་ཆེན་པོ་ཅིག་སླེབས་ཏེ་ད་ཞི་ནི་finally. Oh my God. क्या यार भैया? 9 बजे। अच्छा, चला ना वे। ཆུ་ཚོད་3་ལ་སྐྱེལ་འོ་ས་ཞེ་ན་ལ། Bye, bye, bye. Bye, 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 bye. आप आएगा, आएगा, यहाँ, यहाँ, हाँ। बस इतना है ना, वो कार है ना, उतना जम गया बस। यहाँ कैलिंगटन का वो, हाँ, आप पार्किंग में है, हाँ, बोले ना। यही सर्कल में है। सर्कल में। कितना? 3 घंटा, 4 घंटा। चला के रखा। Oh God. छोटा नहीं था। ད་ལྟ་པེ་ཊྲོལ་བླུགས་ཡ་ལ་ཏིས་བཀག་ས། ཨ་མ་གཉིས་སྐར་མ་10་2་ཁོ་ཡིན་ས། གཉིས་སྐྱིད་པོ་རོ་ཆུ་ཁོ་སོ། अभी गोवा में है ना? हाँ, गोवा से अब कितना, वो कलंगुट से 30-35 किलोमीटर आगे। अच्छा। ओए, लड़की। वो पीछे गाड़ी है ना? གཉིད་ཁུག་ང་གཙང་མ། ད་ནངས་མོ་ཆ་ཆུ་ད་ལྟ་ཡང་ཏིས་འགྲོ་ར་ད། ཆུ་ཚོད་4-5་འགྲོ་ཡོད། ཨ་ནི་ཉན་བསྡད་ཡིན། སང་ཉིན་ཅིག་ཡོང་། ཨ་ལ་ཡིན་ཤི་འོ་དུ། ས་ཚར་དུ་ཤི་ན། Thank you for being here. बहुत बहुत धन्यवाद।